རྣམ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རེས་དེ་ཤེས་རིག་ལས་ཁུངས་ཀྱི་ང་ཚོ་གསར་འགོད་གསལ་བསྒྲགས་ཞུ་ཡ་དེ་གཙོ་བོ་འདྲ་བོ་དེ། ད་ལྟ་རིང་མིན་སྤྱི་ཟླ་12པའི་ནང་ལ། 2018སྤྱི་ཟླ་2པའི་ནང་ལ་ང་ཚོ་ད་ལྟ་དབུས་བོད་སློབ་འཛིན་ཚོགས་ཀྱི་ད་སློབ་གྲྭ་ཆེ་ཁག་བརྒྱད་ཞིག་ང་ཚོ་ད་ལྟ་རྩིས་ལེན་རྩིས་སྤྲོད་ཞུ་གི་ཡོད་རེད། དེ་ཡིན་དུས་ཙང་ནས་དེའི་སློབ་གྲྭ་ཆེ་ཁག་བརྒྱད་ནང་ལ་ད་ང་ཚོ་དགེ་རྒན་གྱི་ས་མིག་158ཙམ་དེ་འདྲ་སྟོང་པ་ཆགས་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ཙང་ནས་གཙོ་བོ་འདྲ་བོ་དེ་ད་རེས་ང་ཚོ་སློབ་གྲྭ་རྩིས་ལེན་རྩིས་སྤྲོད་འབྲེལ་བ་དང་། ཨ་ནི་དེ་ནང་བཞིན་དགེ་རྒན་གྱི་ས་མིག་ད་ཕོན་ཆེན་པོ་ཅིག་ས་སྟོང་ཡིན་དུས་ཙང་ནས་དེའི་གསལ་བསྒྲགས་ཞུ་ཡ་གཙོ་བོ་དེ་འདི་ཡིན་ཞེས་ཞུ་ཡ་ཡིན། རྣམ་པ་ཚོ་མཁྱེན་གསལ་རེད། རྩ་བའི་ང་ཚོ་ད་ལྟ་དབུས་བོད་སློབ་འཛིན་ཚོགས་སློབ་གྲྭ་ཁག་ད་དབུས་བོད་མིའི་སྒྲིག་འཛུགས་ལ་ད་ལྟ་རྩིས་སྤྲོད་རྩིས་ལེན་གནང་ཡ་དེ་2013ལོ་ལ་རྒྱ་གར་དབུས་གཞུང་གི་ད་ལྟ་ཀེབ་ནེཊ། ཡུ་ནི་ཡན་ཀེབ་ནེཊ་ནས་ད་ལྟ་དེ་འདྲ་བཀའ་འཁྲོལ་སོན་པ་ཅིག་ཆགས་བསྡད་ཡོད་རེད། དེ་དུས་ཙང་ནས་ད་ལྟ་བར་དུ་2013གྱི་ནང་ལ་ང་ཚོ་ད་ལྟ་སྔོན་འགྲོའི་སློབ་གྲྭ་ཁག་33ཅིག་དང་། ཨ་ནི་དེ་ག་ནང་བཞིན་གཞི་རིམ་འོག་མ་གི་སློབ་གྲྭ་བཞི་བྱས་ནས་37ཅིག་2013ནང་ལ་དེ་འདྲ་རྩིས་སྤྲོད་ཟིན་པ་རེད། དེ་ནས་རིམ་པ་གཉིས་པ་འདྲ་བོ་དེ་2016ལོ་ལ་ཨ་ནི་ཡང་སྔོན་འགྲོའི་སློབ་གྲྭ་ལྔ་ཅིག་དང་། ཨ་ནི་གཞི་རིམ་འོག་མ་གི་སློབ་གྲྭ་ལྔ་ཅིག་10བྱས་ནས། ད་ལྟ་བར་དུ་སློབ་གྲྭ་ད་ཅིག་སྔོན་འགྲོ་དང་། དེ་ནས་གཞི་རིམ་འོག་མ་དང་གཞི་རིམ་བར་མ་བསྡོམས་པའི་སློབ་གྲྭ་ཁག་47ཅིག་རྩིས་ཟིན་པ་རེད། ད་ད་རེས་རིམ་པ་གསུམ་པ་དེ་ནང་ལོགས་ལ་ཨ་ནི་གཞིས་ཆགས་ཁག་གི་སློབ་གྲྭ་ཆེ་ཁག་འཛིན་གྲྭ་12བྱས་པའི་སློབ་གྲྭ་ཁག་གསུམ་དང་། ཨ་ནི་འཛིན་གྲྭ་10པ་བྱས་པའི་སློབ་གྲྭ་ཁག་ད་ལྟ་ལྔ་བྱས་བྱས་ནས་སློབ་གྲྭ་ཁག་བརྒྱད་ཅིག་ད་རིང་མིན་སྤྱི་ཟླ་2པའི་ནང་ལ་དེ་འདྲའི་རྩིས་སྤྲོད་ཞུ་ཡ་གཏན་འཁེལ་དུ་ཡོད་ཅེས་ཞུ་ཡ་ཡིན། དེ་དུས་ཙང་ནས་ད་རེས་དེ་གསར་འགོད་གསལ་བསྒྲགས་འདི་གཙོ་བོ་དེ་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ནས་དེ་འདྲ་གནང་ཡིན། འདི་གི་གསར་འགོད་གསལ་བསྒྲགས་དེ་ཞིབ་ཕྲ་དེ་ཁོང་དཔལ་ལྡན་སྲིད་སྐྱོང་མཆོག་ནས་གནང་ཡིན་ཅེས་ཞུ་ཡ་ཡིན། ཚང་མ་ལ་རྒྱ་གར་ལོ་གསར་པ་ཚང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟའི་ཁ་སང་ཤེས་རིག་དྲུང་ཆེ་ནས་གསུངས་པ་ནང་བཞིན་རེད། ད་ལན་ད་ང་ཚོ་སློབ་གྲྭ་རྩིས་སྤྲོད་རྩིས་ལེན་བྱས་ཀྱི་ཐེངས་གསུམ་པ་དེ་ཆགས་བསྡད་ཡོད་རེད། ད་དེ་ཡང་ང་ཚོ་གལ་ཆེན་པོ་བརྩི་དགོས་དོན་དེ་གཞི་རྩའི་ད་2013ནས་རྒྱ་གར་གཞུང་ནས་ད་ལྟ་བར་དུ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་ལ། གང་ཅིའི་ཐད་ནས་འབད་ནས་མཐུན་འགྱུར་གནང་བསྡད་ཡོད་རེད། ད་ལྟ་དེ་བོད་པའི་སློབ་གྲྭ་ཁག་འདི་གས་ང་ཚོ་ཚུར་རྩིས་སྤྲོད་རྩིས་ལེན་གནང་དགོས་རེད་ཞེས་གཞི་རྩའི་བཀའ་ཤག་རིམ་པས་ནས་ཕལ་ཆེར་ལ་ལོ་30ལྷག་ཙམ་སྔོན་ནས་འབད་བརྩོན་གནང་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་སྔ་ནས་འབད་བརྩོན་གང་ཐུབ་ཅི་ཐུབ་གནང་ཡོད་རེད་ལ། ཡིན་ན་ཡང་ད་2013ལ་ད་རྒྱ་གར་གཞུང་ནས་རྩིས་སྤྲད་ཡག་ཐུགས་ཐག་གཅོད་པ་རེད། གཞི་རྩའི་ད་ལོ་གསུམ་ནང་ཁུལ་བྱས་བྱས་འཁོད་ཡོད་རེད་དེ། ཡིན་ནའི་ད་དགོས་པ་རྒྱུ་མཚན་མང་པོ་ལ་བརྟེན་ནས་ད་འདི་ཞུ་དགོས་ཀྱི་ཡོད་མ་རེད་བསམ་གྱི་འདུག་ད་ཁོ་བློན་ཆེན་རིམ་པ་བརྗེ་པོ་བརྒྱབ་པ་རེད། དྲུང་ཆེ་རིམ་པ་བརྗེ་པོ་བརྒྱབ་ཡོད་རེད། ད་ནི་ཟུང་དྲུང་ད་ལྟ་དེ་བོད་སློབ་འཛིན་སྐྱོང་ཚོགས་པའི་འགན་འཛིན་རིམ་པ་རེ་རེ་བརྗེ་པོ་བརྒྱབ་ཡོང་དུས་སྒང་ལ་ཡང་ང་ཚོ་གཞི་ནས་སློབ་གྲྭ་ཁག་འདི་གའི་སྐོར་ནས་ངོ་སྤྲོད་དུ་མ་སོང་ནས་གཞི་ནས་ཞུ་བསྡད་དགོས་ཀྱི་ཡོད་རེད། གང་ཟེར་ན་ད་རྒྱ་གར་གྱི་ཤེས་རིག་བློན་ཆེན་ལས་ཁུངས་ཁོངས་གཏོགས་ལ་ད་ལྟ་དེ་བོད་སློབ་འཛིན་སྐྱོང་ཚོགས་པ་དང་མཉམ་དུ་ཀེན་དྲི་བི་དྱ་ལ་ཡ་དང་ན་བོ་དయ བི་དྱ་ལ་ཡ་མཉམ་དུ་ད་ཟུང་དྲུང་གཅིག་གིས་སྟངས་འཛིན་གནང་དགོས་རེད། ད་འགན་དེ་འཁྱེར་གནང་དགོས་རེད། དེ་ཡིན་དུས་གང་ལྟར་ཀེན་དྲི་བི་དྱ་ན་བོ་དയ་ལྟ་བུ་ཆ་བཞག་པ་ཡིན་ན་སློབ་ཕྲུག་ས་ཡ་བརྒལ་བ། ཨ་ནི་དགེ་རྒན་ལས་བྱེད་འབུམ་གཉིས་གསུམ། འདི་འདྲའི་གི་ད་ག་ཟེར་དགོས་རེད། ཁོ་རང་འཛིན་སྐྱོང་ཧ་ལས་པའི་ཆེན་པོ་ཞིག་ཡིན་དུས་སྐབས་ལ་ཨ་ནི་བོད་སློབ་འཛིན་སྐྱོང་ཚོགས་པ་འདི་ད་ཆུང་ཆུང་ཅིག་གི་ནས་གནད་འགག་ཆེན་པོ་ཆགས་བསྡད་ཤག་ཡིན་ནའི་སྟབས་ལེགས་པ་གཅིག་ལ་ད་སློབ་གྲྭ་རྩིས་ཁྲ་རྩིས་གནང་ཡ་འདི་ད་2014ལོར་འདི་གནང་བ་རེད། 2016ལོར་གནང་བ་རེད། ད་ལན་དེ་ང་ཚོ་གལ་ཆེན་པོ་ག་ཞིག་བརྩི་དགོས་ཟེར་ན། ང་ཚོའི་ད་རྒྱ་གར་གཞུང་ལ་ཞུ་ཡ་ལ་ད་རྩིས་སྤྲད་ཏོག་ཙམ་དགོས་ཀྱི་འདུག་ཟེར་ནས་གཞིས་ཆགས་ཁག་འདི་གས་གཞིས་ཆགས་སྲ་བརྟན་ཡོང་ཡ་གལ་ཆེན་པོ་ཞེ་དྲག་རེད། གཞིས་ཆགས་སློབ་གྲྭ་ཁག་འདི་གས་ང་ཚོ་ལ་ད་དང་པོ་རྩིས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཞེས་ཞུས་པ་ནང་བཞིན་ད་ལན་སློབ་གྲྭ་ཁག་བརྒྱད་འདི་གས་ད་ང་ཚོ་གཞིས་ཆགས་ཁག་ལ་ཡོད་པའི་སློབ་གྲྭ་འདི་གས་ཡིན། འདི་ཐམས་ཅད་ཡང་དྲུང་ཆེ་ནས་མར་ཞུ་དགོས་བྱུང་བ་ཡིན་ནའི་ཞུ་ཆོག་གི་རེད་བསམ་གྱི་འདུག་དེ་ཡིན་དུས་གཞིས་ཆགས་ཁག་འདི་གས་གཞིས་ཆགས་ཁག་ལ་ཡོད་པའི་སློབ་གྲྭ་བརྒྱད་འདི་གས་ད་ང་ཚོ་CST མོན་གྷོ། CST སྦེ་ལ་ཀུ་པི། དོ་ལན་ཇི། CST ད་CBP སྦེ་ལ་ཀུ་པི། CST ཀོ་ལེ་གྷལ། CST གུ་རུ་པུ་ར། CST སུ་ན་ད། CST ཅན་དར་གི་རི། ད་འདི་གས་བརྒྱད་འདི་ང་ཚོ་རྩིས་ལེན་ཚར་བའི་གཞུག་གུ་ལ་ད་གཞིས་ཆགས་ཁག་ལ་ཡོད་སློབ་གྲྭ་འདི་གས་ཚང་མ་ང་ཚོ་རྩིས་ལེན་གྲུབ་ཀྱི་ཡོད་རེད། དེ་ནས་ལྷག་བཞག་པ་འདི་གས་ད་ ཁག་དྲུག་འདི་སིས་ཏི་མ་སུ་རི་སིམ་ལ་དལ་ཧོ་སི་དར་ཇི་ལིང་ཀ་ལིམ་པོང་དང་ཧ་བ་པུར་ཆགས་བསྡད་ཀྱི་ཡོད། ད་འདི་གའི་གཞིས་ཆགས་ཁག་ལ་ཁོངས་ལ་མེད་ཡོང་དུས་སྒང་ལ། གཞིས་ཆགས་ཁག་འདི་གའི་སློབ་གྲྭ་ཚུར་རྩིས་ལེན་ཚར་བའི་གཞུག་ལ་ད་ལན་ང་ཚོའི་ད་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན་འཛིན་གྲྭ་10་པ་དང་12་ཡོད་བཞག་པའི་སློབ་གྲྭ་ཁག་འདི་གའི་ད་ང་ཚོ་རྩིས་ལེན་པ་དང་པོ་ཆགས་ཀྱི་ཡོད་རེད། འདི་ནང་ལ་ང་ཚོ་PGT་དང་TGT་དགེ་རྒན་དང་དགེ་རྒན་ལས་བྱེད་གཞན་མང་པོ་ཅིག་དགོས་ཀྱི་ཡོད་རེད། ས་མིག་158་ཐོན་ཡོང་གི་ཡོད་རེད། འདི་ནང་ལ་ཡིན་གཅིག་མིན་གཅིག་ད་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་དགེ་རྒན་གནང་མྱོང་མཁན་གྱི་ཉམས་མྱོང་དང་ལག་ཁྱེར་ཡོད་པ་ག་འདྲས་ཅིག་ཡོད་པ་ཡིན་ནའི་ཚང་མས་ཀྱིས་སྙན་ཞུ་ཕུལ་རོགས་གནང་། ཨ་ནི་ད་ལན་དེ་ཞིབ་ཕྲ་ག་དུས་ཕུལ་དགོས་ཡོད་མེད། ཆ་རྐྱེན་ག་རེ་དགོས་ཀྱི་ཡོད་མེད་འདི་གའི་ང་ཚོ་གསར་འགོད་གསལ་བསྒྲགས་ནང་གསལ་པོ་ཞེ་དྲག་བཀོད་ཡོད་རེད། འདི་གའི་སྒང་ལ་བཀའ་འདྲི་གནང་ཡ་ཡོད་པ་ཡིན་ན་དེ་ཤེས་རིག་དྲུང་ཆེ་ནས་ཨ་ནི་སྙན་སེང་ཞུ་གི་རེད། འདི་ཡིན་དུས་ཁ་ཚང་མས་ཀྱིས་སྙན་ཞུ་ཕུལ་བྱས་ཨ་ནི་འདི་ཚང་མས་ཀྱིས་འགན་འཁུར་ཆེན་པོ་གནང་དགོས་པ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཟེར་ན་ད་ང་ཚོ་ད་ལྟ་བར་དུ་རྒྱ་གར་གཞུང་ལ་བཀའ་ཤག་རིམ་པ་ནས་ག་རེ་ཞུས་བསྡད་ཡོད་རེད་ཟེར་ན། ཨ་ནི་ཤེས་ཡོན་གྱི་གནས་ཚད་ཡར་རྒྱས་གཏང་དགོས་པ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་བོད་པའི་གི་ཐད་ཀར་སྟངས་འཛིན་བྱས་བཞག་པའི་སློབ་གྲྭ་དང་། ཨ་ནི་ད་ག་ནང་བཞིན་ད་བོད་སློབ་འཛིན་སྐྱོང་ཚོགས་པའི་གི་སྟངས་འཛིན་བྱས་བཞག་པའི་གཉིས་བར་བསྡུར་བ་ཡིན་པ་ཡིན་ན། བོད་པའི་གི་ཨ་ནི་ཐད་ཀར་སྟངས་འཛིན་བྱས་བཞག་པའི་འདི་གས་ཀྱི་གྲུབ་འབྲས་ཡག་ག་ཡོང་གི་འདུག་འཛིན་གྲྭ་10་པ་12་དེ་ཡག་ག་ཡོང་གི་འདུག་དེ་སོང་ཙང་ང་རང་ཚོ་ལ་སློབ་གྲྭ་ཡོད་བཞག་པ་འདི་གས་ཆ་ཚང་ཚུར་རྩིས་སྤྲད་པ་ཡིན་པ་ཡིན་ན། སློབ་ཕྲུག་ལ་ཤེས་ཡོན་དང་ཨ་ནི་གང་ཅིའི་ཐད་ནས་ཡར་རྒྱས་འགྲོ་གི་རེད་ཞེས་བྱས་ང་ཚོས་ཞུ་གཏུག་དུ་མ་སོང་ནས་ཕུལ་དགོས་རྒྱུ་མཚན་གཙོ་བོ་དེ་རེད། ད་སློབ་གྲྭ་ད་ཕོན་ཆེ་ཤོས་དེ་རེད། གལ་ཆེ་ཤོས་དེ་གས་གཞིས་ཆགས་ཁག་ཡོད་པ་དེ་གས་ཚུར་རྩིས་ལེན་ཚར་བའི་རྗེས་སུ་ཡང་ང་ཚོ་གི་གྲུབ་འབྲས་ལ་ཨ་ནི་ཡང་ང་ཚོས་ཞུས་བཞག་པ་ལྟ་བུ་མ་བྱུང་བ་ཡིན་པ་ཡིན་ན། ཡང་ལོ་གཉིས་གསུམ་ནས་སློབ་གྲྭ་ལྷག་པ་དེ་གས་ཀྱི་གནས་བབ་ག་འདྲ་ཆགས་ཀྱི་ཡོད་མེད་ཅིག་ལ་དྲི་བ་ཅིག་སླེབས་ཡོང་གི་ཡོད་རེད། གཞི་རྩའི་བཀའ་ཤག་ཐག་གཅོད་བཞག་པ་ཅིག་ཆགས་ཡོང་གི་ཡོད་རེད། ཡིན་ན་ཡང་ཉུང་མཐའ་ལ་ད་ང་ཚོས་བཤད་བཞག་པ་དེ་གནས་དགོས་པ་ཤིན་ཏུ་གལ་ཆེན་པོ་ཡིན་དུས་སྐབས་ལ་ལས་བྱེད་དགེ་རྒན་སྤུས་ཚད་ལྡན་པ་དགོས་ཀྱི་འདུག་འདི་གལ་ཆེན་པོ་བརྩི་བའི་ཐོག་ནས་ཚང་མས་སྙན་ཞུ་ཕུལ་བྱས་ཕྱག་ལས་གནང་ག་ཕེབས་རོགས་གནང་ཞེས་བྱས་ད་རེ་འདུན་གཙོ་བོ་ཞུ་ཡས་འདི་ཡིན། དེ་ནས་ད་གཙོ་ཆེ་ཤོས་ད་2013་ནས་ཐག་གཅོད་ཅིག་ང་ཚོ་འབད་བརྩོན་གནང་བསྡད་ཀྱི་ཡོད་རེད་དེ། ད་ལན་ད་ཐག་གཅོད་ཆེན་པོ་འགྱུར་བ་ཆེན་པོ་རྩིས་སྤྲད་ད་མ་སོང་ནས་ཕོན་ཆེ་ཤོས་དེ་ཆགས་ཀྱི་ཡོད་དུས་སྐབས་ལ་རྒྱ་གར་གཞུང་གཙོ་ཆེ་ཤོས་དེ་ནས་ཤེས་རིག་བློན་ཆེན་དང་དྲུང་ཆེ། དེ་ནས་ལས་བྱེད་ཡོངས་སུ་རྫོགས་པ་ལ་དམིགས་བསལ་བོད་སློབ་འཛིན་སྐྱོང་ཚོགས་པ་གི་དགེ་རྒན་ལས་བྱེད། དམིགས་བསལ་ལྡི་ལི་ལ་ཡོད་པའི་ལས་བྱེད་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ད་ལྟ་བར་དུ་མཐུན་འགྱུར་གནང་བཞག་པ་འདི་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ད་ཞུ་ཡས་གཙོ་བོ་འདི་ཡིན། ད་ང་ཚོའི་བཀའ་ཤག་སྐབས་14་པ་རེད། 15་པ་ནས་ཤེས་ཡོན་གལ་ཆེ་ཤོས་ཡིན་ཟེར་བ་ནང་བཞིན་གྲུབ་འབྲས་དེ་སྨིན་ཡག་གི་ད་ག་ཟེར་དགོས་རེད། རེ་བ་དང་མ་སོང་ནས་ཆེ་རུ་ཞེ་དྲག་འགྲོ་གི་འདུག་འདི་སོགས་ཚང་མས་ཀྱིས་ཨ་ནི་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཞེས་རེ་འདུན་ཞུ་ཡས་གཙོ་བོ་དེ། ཐུགས་རྗེ་གནང་། ད་ལྟ་བར་དུ་སློབ་གྲྭ་རྩིས་གནང་བཞག་པ་33747་སྒང་ལ་ད་སློབ་གྲྭ་བརྒྱད་ཐོབ་ཡོང་གི་ཡོད་རེད་པ། ད་ང་འདི་ཡོང་དུས་སྒང་ལ་སློབ་གྲྭ་55་ཚང་མ་རྩིས་ལེན་གྲུབ་ཀྱི་ཡོད་རེད། ད་ལྟ་སློབ་གྲྭ་ལྷག་བསྡད་བཞག་པ་དྲུག་འདི་ད་ངས་ཞུས་པ་ནང་བཞིན་རེད། མ་སུ་རི། སིམ་ལ། དལ་ཧོ་སི། དར་ཇི་ལིང་། ཀ་ལིམ་པོང་། ཧ་བ་པུར། ད་དེ་ག་ནས་ང་ཚོ་ཏོག་ཙམ་བགྲོ་གླེང་འགྲོ་བསྡད་ཀྱི་ཡོད། གང་ཡིན་ཟེར་ན། མ་སུ་རི་སློབ་གྲྭ་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། བོད་པའི་སློབ་ཕྲུག་རང་ཕ་གི་ལ་གཞི་རྩའི་ད་སློབ་ཕྲུག་ང་ཚོ་495་བརྩི་གི་ཡོད་རེད་དེ། ཡིན་ན་ཡང་བོད་པའི་སློབ་ཕྲུག་རང་ཕལ་ཆེར་སྤུ་གུ་94་ལས་ཡོད་མ་རེད། ཨ་ནི་སིམ་ལ་ཡིན་པ་ཡིན་ནའི་80་རེད། དལ་ཧོ་སི་ནས་47་རེད། ད་དར་ཇི་ལིང་དང་ཀ་ལིམ་པོང་ཏོག་ཙམ་མང་པོ་ཡོད་རེད། ཧ་བ་པུར་ལ་སྤུ་གུ་55་ལས་ཡོད་མ་རེད། གཞི་རྩའི་སློབ་གྲྭ་གྲངས་འབོར་མང་པོ་ཡོད་པ་ཅིག་བོད་སྤུ་གུ་ཉུང་ཉུང་ཅིག་ལས་མི་འདུག་ད་དེ་ད་ལྟ་དེ་ཀ་ལིམ་པོང་དར་ཇི་ལིང་དང་མ་སུ་རི་དེ་གའི་མང་ཆེ་སློབ་ཕྲུག་དེ་ག་ཨ་རུ་ན་ཅལ་རེད། དེ་ཡིན་དུས་ད་ང་ཚོས་ཁ་སང་ཞུས་པ་ནང་བཞིན་རེད། ད་གཞིས་ཆགས་ཁག་ལ་ཡོད་པའི་སློབ་གྲྭ་དེ་གས་ལ་བོད་སྤུ་གུ་མང་ཤོས་འདུག་ད་མ་ང་ཚོ་དེ་གས་རྩིས་སྤྲད་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སློབ་གྲྭ་དེ་གས་སྟངས་འཛིན་བྱས་ལ་ནི་དགེ་མཚན་ཆེན་པོ་ཡོང་ས་རེད་ཞུས་བྱས། ད་ལྷག་བཞག་པ་སློབ་གྲྭ་དྲུག་ལའོ། ད་ལྟ་འདི་རེད། ང་ཚོས་རྩིས་ག་རེ་རྒྱག་གི་ཡོད་རེད་ཟེར་ན། རྒྱ་གར་དགེ་རྒན་གཙོ་བོ་རེད། ད་ཁོ་རང་ཚོ་སློབ་གྲྭ་ཚུར་རྩིས་ལེན་ཚར་བའི་གཞུག་ལ་དང་པོ་རང་ཁོ་རང་གདམ་ག་གནང་ཡོད་རེད། སློབ་གྲྭ་དེ་མུ་མཐུད་ནས་བཞུགས་ཀྱི་ཡིན་པ། ཨ་ནི་ཁོ་རང་ཚོ་གནས་སྤོས་ཞུ་གི་ཡིན་པ། བྱས་པའི་དུས་སྒང་ལ་རྒྱ་གར་དགེ་རྒན་ཁོ་རང་ཚོ་ཕོམ་ཤོག་བརྒྱངས་བྱས་དང་པོ་རང་ནས་ཨ་ནི་ང་ཚོ་དེ་གནས་སྤོས་ཞུ་གི་ཡིན་ཟེར་མཁན་དེ་ཧ་ལམ་བརྒྱ་ཆ་95་96་གནས་སྤོས་ཞུ་གི་ཡོད་རེད། ད་ལན་ས་མིག་གསར་པ་ཐོན་འདི་གས་ཕལ་ཆེར་བརྒྱ་ཆ་90་གོ་གྲངས་ཚང་མ་ད་ག་རང་རེད། རྒྱ་གར་དགེ་རྒན་ བོད་སློབ་འཛིན་སྐྱོང་ཚོགས་པའི་འོག་སློབ་གྲྭ་ད་ལྟ་རྩིས་ལེན་འདི་གར་མ་བཞུགས་པ་བྱས་གནས་སྤོས་ཞུས་བྱས་ཨ་ནི་ས་གནས་ཁག་གཞན་ལ་ཕེབས་འདུག་གོ་རེད། ཁོ་རང་ཚོ་གནས་སྤོས་ཞུས་ཕེབས་འདུག་དུས་སྐབས་ལ་ས་མིག་སྟོང་པ་ཐོན་གྱི་ཡོད་ཙང་འདི་གས་ལ་ད་ང་ཚོ་བོད་པའི་དགེ་རྒན་ལས་བྱེད་ཀྱིས་རྒྱང་གི་ཡིན་ཟེར་གོ་རེད། དེ་ཐུག་ས་དེ་གཙོ་བོ་རྒྱ་གར་གྱི་དགེ་རྒན་དང་ལས་བྱེད་ཁོ་རང་ཚོ་གནས་སྤོས་ཞུ་གོ་རེད་པ། འདི་གས་ཀྱི་ས་མིག་སྟོང་པ་ཐོན་ཡོང་གོ་རེད། དེ་ནས་ཁྱེད་རང་གསུངས་པ་ནང་བཞིན་རེད། དེ་སྔ་བོད་སློབ་འཛིན་སྐྱོང་ཚོགས་པ་ལ་དགེ་རྒན་ལས་བྱེད་བོད་པའི་དགེ་རྒན་ལས་བྱེད་གནང་མཁན་འགའ་ཤས་རྩ་དགོངས་ཞུས་ཡོད་རེད་ཟེར་ཡས་ཅིག་ཡོད་རེད། རྒས་ཡོལ་སྔ་སྣུར་ཞུ་མཁན་དེ་འདྲས་བྱུང་ཡོད་རེད། འདི་གས་ཉུང་ཤས་ཤིག་རེད། མང་ཆེ་ད་རྒས་ཡོལ་དུས་ཚོད་ཐོན་ཙང་ཁོ་རང་ཚོ་རྒས་ཡོལ་སྔ་སྣུར་ཞུ་འགྲོ་བཞག་ཡོད། ད་ཁོ་སེམས་འཚབ་དེ་ཁག་ཡོད་མ་རེད། ག་རེ་ཟེར་ན་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་ད་སམ་བྷོ་ཊ་ཁོངས་གཏོགས་སློབ་གྲྭ་ཚུར་རྩིས་ལེན་པ་ཡིན་པ་ཡིན་ན། ཕོགས་དང་ཐོབ་ཐང་འདི་གས་བོད་སློབ་འཛིན་སྐྱོང་ཚོགས་པ་དང་འདྲ་བ་གནང་གི་རེད་གནང་གི་མ་རེད་ཟེར་དྲི་བ་ཞིག་རང་བཞིན་ཆགས་ཡོང་གི་ཡོད་རེད། ད་ལྟའི་ཆ་ལ་བོད་སློབ་འཛིན་སྐྱོང་ཚོགས་པའི་ཁོངས་ལ་ཡོད་པ་ཡིན་ན་སློབ་སྤྱི་དང་དགེ་རྒན་འགའ་ཤས་ལ་ཨ་ནི་ཕོགས་100000་དེ་འདྲ་ཡོད་རེད། ད་ང་ཚོ་ཚུར་རྩིས་ལེན་ཚར་བའི་གཞུག་ལ་100000་ད་གནང་ཡག་ཁོ་རང་ཡོད་མ་རེད་པ། གང་ཟེར་ན་ང་ཚོ་ཡང་ག་རེ་སྟོན་དགོས་རེད་ཟེར་ན་བོད་ཁྱིམ་གཉིས་དང་སམ་བྷོ་ཊ་གཙོས་པའི་བོད་པའི་སློབ་གྲྭ་གཞན་གྱི་དགེ་རྒན་ལས་བྱེད་ཕོགས་ག་འདྲས་འདུག་འདི་དེ་བསྟུན་ཅིག་གནང་དགོས་རེད་མ་གཏོགས་ཡང་ང་ཚོའི་དགེ་རྒན་ལས་བྱེད་ཁ་ཁ་ཅིག་ལ་ཡང་ཕོགས་མཐོ་པོ་ཞེ་པོ་ཞིག་སྤྲད་པ་ཡིན་པ་ཡིན་ན་འགྲིག་གི་མེད་ཡོང་དུས་སྐབས་ལ་འདི་འདྲས་ཀྱི་སེམས་འཚབ་བྱེད་བྱས་རྒས་ཡོལ་སྔ་སྣུར་ཞུ་མཁན་རེ་གཉིས་བྱུང་མེད་ན་མང་ཆེ་ཨ་ནི་སོ་སོ་དུས་ཚོད་ཟིན་བྱས་ནས་རྒས་ཡོལ་སྔ་སྣུར་ཞུས་བཞག་པ་ཞིག་རེད། ཡིན་ནའི་རྒྱ་གར་ལས་བྱེད་དགེ་རྒན་ཚོ་ལ་ཁོ་རང་གདམ་ག་ཕུལ་ཡོང་དུས་སྐབས་ལ་ཁོ་རང་ཚོ་ད་ས་གནས་ཁག་གཞན་ལ་འགྲོ་གི་ཡིན། ཁོ་རང་ཚོ་སེམས་འཚབ་ཆེ་ཡོད་རེད་དེ་ཁག་ཡོད་མ་རེད་བསམ་གྱི་འདུག་འདི་ཡོང་དུས་སྐབས་ལ་མ་འོངས་པའི་དཔལ་འབྱོར་གནས་སྟངས་ག་རེ་ཆགས་ཀྱི་རེད་ཚང་མ་ད་རྒྱ་གར་རྒན་ཁོ་རང་ཚོ་ལ་འདི་བསམ་ཚུལ་ཟེར་ནའི་རེད་སེམས་འཚབ་ཏོག་ཙམ་ཡོད་རེད། འདི་བྱས་བྱས་ནི་ཁོ་རང་ཚོ་ད་གདམ་ག་རང་ཕུལ་བཞག་པ་གཞི་བཟུང་ཕེབས་འགྲོ་གི་ཡོད་རེད་པ། འདི་ས་མིག་སྟོང་པ་འདི་ལ་ང་ཚོ་རྒྱང་གོ་རེད་ཟེར། ཕལ་ཆེར་158་ཆ་ཚང་རེད་པ། རྒྱ་གར་ལས་བྱེད་ཕེབས་འགྲོ་མཁན་ས་མིག་རང་རེད། ད་དེར་མཐུན་འགྱུར་སྦྱང་ཡ་ལ་ང་ཚོ་གསར་འགོད་གསལ་བསྒྲགས་ནང་བཀོད་བཞག་ཡོད། ད་ལན་ལས་བྱེད་དགེ་རྒན་གདམ་ཡ་འདི་གའི་ང་ཚོ་འཕྲལ་སེལ་རང་ཞིག་གདམ་དགོས་ཀྱི་ཡོད་རེད། ཀོན་ཊེག་རང་བྱེད་བྱས། གང་ཟེར་སློབ་གྲྭ་གཞན་དྲུག་འདི་རྩིས་ལེན་ཐུབ་དང་མ་ཐུབ་གང་ལྟར་མཐའ་མ་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། རེད་པ། མཐའ་མ་ཐག་གཅོད་བྱས་ཚར་བའི་རྗེས་སུ་ཨ་ནི་དགེ་རྒན་ལས་བྱེད་ཚང་མ་གཏན་འཇགས་བསྐོས་རེད། གཏན་འཇགས་བསྐོས་པ་ནི་ཕོགས་དང་ཐོབ་ཐང་འདི་གའི་ཚང་མ་ཡང་གཞི་བཟུང་ང་ཚོ་མཐུན་འགྱུར་སྦྱར་ཡོང་གི་རེད། ད་ལན་ང་ཚོས་ད་འཕྲལ་སེལ་རང་བྱས་བྱས་ཀོན་ཊེག་གཞི་བཟུང་ཆོད་གན་སྒང་རང་བསྐོས་རེད། ནའང་དེ་ལ་ང་ཚོས་ཕོགས་དེ་འདི་གས་ཡོད། འདི་གས་ནི་རྗེས་ལ་ཕུལ་ཆོག་པ་ཞིག་མང་ཆེ་ལ་350000་ནས་བྱས་པའི་ཕོགས་ཡོད་རེད་ལའང་། 350000་ཟེར་དུས་སྒང་ལ་སྲིད་སྐྱོང་བརྩིས་པའི་ད་ཕོགས་མང་ང་ད་རེད་ལ་རེད། ཡིན་ན་ཡང་ད་ད་ལྟའི་བོད་སློབ་འཛིན་སྐྱོང་ཚོགས་པའི་གི་ཕོགས་ལས་ད་ཉུང་ང་ཞིག་རེད་ལའང་། དངོས་ཡོད་གནས་སྟངས་འདི་སློབ་ཕྲུག་ཉུང་དྲགས་སློབ་གྲྭ་མང་དྲགས་ཡོད། ང་ཚོ་སྟངས་འཛིན་བྱེད་ཐུབ་ཡ་མེད་ཀྱོག་གི་སློབ་གྲྭ་འདི་གས་ད་ལྟ་མུ་མཐུད་ཉར་བསྡད་པ་ཡིན་པ་ཡིན་ན་ག་ཚོད་བར་དུ་འགྲོ་བསྡད་ཀྱི་འདི་བྱས་པ་ཡིན་ན་ང་ཚོའི་ག་ཚོད་དགོས་རེད། ནུས་པ་ལྡན་པའི་ག་ཚོད་དགོས་རེད་གྲུབ་འབྲས་འདི་སྨིན་ཐུབ་ཡ་ཁག་པོ་ཞེ་དྲག་རེད། གང་ཟེར་ན་སློབ་གྲྭ་ག་ཚོད་མང་ང་ཡོད་ན་འདི་ག་ལ་དཔག་པའི་དགེ་རྒན་དང་ལས་བྱེད་མང་ང་བཏང་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་སྦེ་ལ་ཀུ་པེ་ལ་CBP་དང་CST་གཉིས་ཡོད་རེད། གཉིས་ཀ་ལ་སློབ་ཕྲུག་200་ལྷག་ཙམ་200་ལྷག་ཙམ་ཡོད་རེད། གཉིས་ཀ་ལ་དགེ་རྒན་དགོས་རེད། གཉིས་ཀ་ལ་ལས་བྱེད་དགོས་རེད། དེ་ལས་ཟླ་སྒྲིལ་བཏང་བཞག་པ་ཡིན་པ་ཡིན་ན་དགེ་རྒན་ལས་བྱེད་ཡོད་བཞག་པ་འདི་གའི་ཚང་སློབ་གྲྭ་གཅིག་ལ་སྤུངས་བཞག་པ་ཡིན་ན་དགེ་རྒན་ལས་བྱེད་འདང་ངེས་བཞིན་པ་ཆགས་ཀྱི་རེད་བ། ད་དེ་དང་དེ་བཞིན་ང་ཚོ་སློབ་གྲྭ་རིམ་པས་རིམ་པས་འགྲོ་དགོས་ཀྱི་རེད་བ། ད་འདི་ཕྱིན་པ་ཡིན་ན་སང་ཉིན་སློབ་ཟུར་དང་ལས་བྱེད་དང་ས་གནས་མི་མང་ཚང་མས་སྙན་ཞུ་རྒྱག་ཡོང་དགོས། འདི་སོང་ཙང་ཨ་ནི་ཤེས་རིག་བཀའ་བློན་གསར་པ་སུ་ཆགས་པ་ཡིན་ན་ཡང་འདི་ལ་ད་འགན་ཆེན་པོ་ཐག་གཅོད་ཆེན་པོ་ཞིག་གནང་དགོས་ཀྱི་ཡོད་རེད། ཐག་གཅོད་དེ་སྤྱི་ཚོགས་ཡོངས་ལ་འཕྲལ་ཕུགས་རྒྱང་གསུམ་ནས་ཕན་ཐོགས་ཡ་ཐག་གཅོད་རེད། ཡིན་ན་ཡང་གནས་སྐབས་རིང་ག་ལ་ད་འོ་སློབ་ཟུར་ཚོ་ད་ཚང་མས་ཟེར་གྱི་རེད་བ། ད་ངས་སློབ་གྲྭ་སྒོ་བརྒྱབ་ནས་དཔེ་སྲིད་མདོག་མེད། ད་དགོས་པ་རྒྱུ་མཚན་གཙང་མ་ལ་དགོས་པ་རྒྱུ་མཚན་བཅུ་བགྲང་ཡ་ཡོད་རེད་ད། ཡིན་ནའི་ད་འདི་ཐག་གཅོད་དེ་མ་འོངས་པ་ཡོང་གི་རེད་ཞེས་ཞུ་ཡ་ཡིན་ལགས། ད་རེས་ཞུས་བཞག་ན་ད་གི་མ་རེད་པས།